རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལིར་བཞུགས་མཁན་ཡེ་ཤེས་ཆོས་སྒྲོན་ལགས་ཡིན། ཁོང་ནི་ཇ་ཝར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ནང་འཛམ་གླིང་རྒྱལ་སྤྱིའི་ནང་ཚོགས་པ་འདྲ་མིན་དང་འབྲེལ་བའི་སློབ་ཚན་ཁག་སློབ་ཁྲིད་གནང་གི་ཡོད་པ་རེད། ཡེ་ཤེས་ཆོས་སྒྲོན་ལགས་ནས་དཔེ་དེབ་ཡང་ཁག་གསུམ་ཙམ་དང་། དེ་བཞིན་འཛམ་གླིང་རྒྱལ་སྤྱི་དང་འབྲེལ་བའི་ཉམས་ཞིབ་གནང་བའི་རྩོམ་ཡང་མང་དག་ཞིག་བྲིས་གནང་འདུག་དེ་རིང་ང་ཚོས་པོ་རོ་ཕེ་སར་ཡེ་ཤེས་ཆོས་སྒྲོན་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཡེ་ཤེས་ཆོས་སྒྲོན་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཡེ་ཤེས་ཆོས་སྒྲོན་ལགས། ཁྱེད་རང་གིས་ད་ལྟ་འདི་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཚོགས་པ་འདྲ་མིན་གྱི་སློབ་ཚན་ཏོག་ཙམ་ཨ་ནི་ཁྲིད་གནང་གི་ཡོད་རེད། ཨ་ནི་ཁྱེད་རང་གིས་ཨ་ནི་འཛིན་རིམ་ག་ཚོད་ག་ཚོད་བསླབ་གནང་གི་ཡོད་ཡིན་ན། ཡང་ད་ལྟ་ང་MA and MPhil ལ་ང་བསླབ་ཀྱི་ཡོད། And MPhil དང་PhD གི་སྤུ་གུ་དེ་ཚོ་ལ་རི་སར་ཆ་ག་རེ་རི་སར་ཆ་གའིཌ་བྱེད་ཀྱི་ཡོད། སུ་པར་ཝའིཛ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གི་སློབ་ཕྲུག་ཚོའི་ནང་ལོགས་ལ་ཅིག་ང་ཚོའི་བོད་དོན་གྱི་སྐོར་ལ་ཡ་ཅིག་མཁྱེན་རྟོགས་དང་མ་སོགས་འདི་ག་ཚོད་འདུག་ལགས། ཁོང་ཚོ་འགྲོ་བ་མིའི་ཐོབ་ཐང་སྐོར་དང་རྒྱ་མི་གི་བོད་རྒྱ་མིའི་བར་ལ་ཡིན་པ་དེ་ཚོ་ཧ་གོ་གི་འདུག་ཡིན་ན་ཡང་བོད་ཀྱི་ཁ་ས་ཧི་སི་ཊོ་རི་སྐོར་དེ་པོ་ལི་ཊི་ཀལ་ཧི་སི་ཊོ་རི་སྐོར་ཞེ་དྲག་ཤེས་ཀྱི་མི་འདུག་ཁ་ས་ང་རང་བསླབ་དུས་ག་ནས་like Kashmir crisis in United Nation དང་ཡང་གཞན་པ་conflict situation in United Nation དེ་འདྲ་ཌི་སི་ཀ་སི་བྱེད་དུས་ག་ནས་ཨ་ནི་བོད་སྐོར་དེ་ཞོར་ལ་ཁོང་ཚོ་ཡང་བསླབ་ཀྱི་ཡོད། ཨ་ནི་ཡང་འཛམ་གླིང་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ག་རེ་ག་རེ་གནང་གི་ཡོད་མེད་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་འཛམ་གླིང་རྒྱལ་སྤྱི་གང་གནང་མ་ཐུབ་པའི་རྒྱུ་མཚན་དེ་ཚོ་ཡང་རྒྱ་གར་སྤུ་གུ་དེ་ཚོ་བསླབ་ཀྱི་ཡོད། འཛམ་གླིང་རྒྱལ་སྤྱིའི་ཚོགས་འདུའི་ནང་ལ་ཨ་ནི་བོད་པའི་དཀའ་ངལ་དེ་ཚོ་སྐོར་མཚམས་བར་དུ་ལ་བཅུག་བྱས་ནས་ཏིས་ཏིས་ལ་སྤུ་གུ་ཚོ་བསླབ་ཀྱི་ཡོད། ཕྲུ་གུ་ཚོ་བསླབ་ཀྱི་ཡོད། ཨ་ནི་དེ་ནས་conflict resolution དེ་འདྲ་སྐོར་སྐད་ཆ་བྱེད་དུས་ག་ནས་ཡང་བོད་པའི་གི་སྐོར་ལ་resolution བྱེད་མ་ཐུབ་པའི་དཀའ་ངལ་དེ་ཚོ་མཚམས་མཚམས་བསླབ་ཀྱི་ཡོད། ཡིན་ནའི་ཐད་ཀར་བོད་ཀྱི་སྐོར་དང་བོད་ཀྱི་གནས་སྟངས་སྐོར་ཞེ་དྲག་བསླབ་ཡག་དུས་ཚོད་རག་གི་མི་འདུག་བསླབ་ཡག་གོ་སྐབས་རག་གི་མི་འདུག་ཡིན་ནའི་ཡང་འཛམ་གླིང་རྒྱལ་སྤྱི་དང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་དུས་ག་ནས་ཡང་བོད་པའི་གི་སྐོར་དེ་འདྲའི་སྐད་ཆ་ཡོང་གི་ཡོད་འཛིན་གྲྭའི་ནང་། ཡིན་ནའི་བོད་པའི་སྐོར་ཐད་ཀར་སློབ་སྦྱོང་བསླབ་ཡག་གི་ངེད་ཀྱི་ལས་འགན་མ་རེད། དེ་སློབ་སྦྱོང་ནང་ལ་ཡོང་གི་མི་འདུག་ཡེ་ཤེས་ཆོས་སྒྲོན་ལགས། ད་དེ་ཇ་ཝར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ད་ད་ལྟའི་ཆར་ཡ་ཨ་ནི་བོད་པའི་སློབ་ཕྲུག་གི་ག་ལ་གང་འཚམ་ཞིག་ཡོད་རེད། ད་ཁྱེད་རང་གིས་གཟིགས་པ་ཡིན་ན་སྤྱིར་བཏང་ཨ་ནི་བོད་པའི་སྤུ་གུའི་སློབ་སྦྱོང་གནང་སྟངས་དང་ད་ནང་བཞིན་ཨ་ནི་རྒྱ་གར་སྤུ་གུའི་སློབ་སྦྱོང་གནང་སྟངས་བར་ཅིག་ཁྱད་པར་ཞིག་ག་རེ་གཟིགས་ཀྱི་ཡོད་ཡིན་ན། ང་ཚོ་ཡུ་ནི་ཝར་སི་ཊི་ལ་སྤུ་གུ་དེ་ཚོ་དཔེ་ཁ་བདེ་པོ་དང་བསམ་བློ་བཏང་ཡག་འདྲ་མི་འདྲ་དེ་འདྲ་བཏང་གི་རེད། བྱས་ཙང་ངེད་ཀྱི་བོད་པའི་སློབ་ཕྲུག་དེ་ལ་ཡོད་སྐྱོར་དེ་ཚོ་ལ་ཁོང་ཚོ་ཡ་ད་བསམ་བློ་བཏང་ཐུབ་པ་གྱིས། Instead of just obeying, just try to think how to think and try to find new ideas and how to analyze things དེ་འདྲ་གྱིས། ཡིན་ནའི་ཨ་ནི་སློབ་སྦྱོང་ལ་དཔེ་ཤུགས་བརྒྱབ་ན་མ་གཏོགས་དེང་དུས་དཀའ་ངལ་ཆེན་པོ་ཆེན་པོ་ཆེན་པོ་ཆགས་རེད་ལབ་ཀྱི་ཡོད། ད་ལྟའི་ཆ་ལ་ཡ་ནི་ཇ་ཝར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་ནི་བོད་པའི་སློབ་ཕྲུག་ག་ཚོད་ཅིག་ཡོད་ཡིན་ན། ད་ལོ་ང་ཚོ་སྤུ་གུ་མང་པོ་འཛུལ་ཐུབ་ཟེར་བ། 53 ཙམ་ཡོད། ཡིན་ནའི་བོད་པ་ཡང་དམིགས་བསལ་གནང་དགོས་པ་རེད། ད་བོད་པ་རྒྱ་གར་ནང་ནས་ཚུད་ཀྱི་ཡོད་མ་རེད་པ། ཨ་ནི་བོད་པ་ཡང་དམིགས་བསལ་གྱི་འདི་ཅིག་པོ་རོ་བི་ཤན་འདི་འདྲ་ཡོད་རེད། བྱས་ཙང་དམིགས་བསལ་པོ་རོ་བི་ཤན་འདི་སྤྲད་གནང་རག་དང་ཨ་ནི་ང་ཚོ་བོད་པ་མང་པོ་ཡར་འཛུལ་ཐུབ་རེད་དེ་ལ། ད་ལོ་མང་ཤོས་བྱུང་རེད། ད་ལྟ་ཊོ་ཊལ་ཡོད་པ་ད་ཊོ་ཊལ་JNU ལ་སྤུ་གུ་བོད་པའི་སྤུ་གུ་53སླེབས་ཡོད་རེད་ད་ད་རེས། ཆེས་སྔོན་མ་ཁ་ཤས་མ་ཞིག་ང་སློབ་སྦྱོང་བྱེད་དུས་ག་ནས་ང་གཅིག་པོ་ཡིན་དེ་JNU ལ། སྤྱི་ལོ་1985ནས88བར་དུ་ང་གཅིག་པོ་ཡིན། དེ་ཡུ་ནི་ཝར་སི་ཊི་ལ་ད་ང་དེ་2004ལ་དེ་ཡུ་ནི་ཝར་སི་ཊི་ལ་དགེ་རྒན་བྱས་ནས་སླེབས་དུས་ག་ནས་སྤུ་གུ་10 15 20དེ་འདྲ་ཡོད། ད་ད་ལོ་ཊོ་ཊལ་མང་ཤོས་53ཡོད་ཟེར་འདུག་ང་ཚོ་སྤུ་གུ་དེ་ཚོ་ཁོ་རང་ཚོ་གྲངས་ཀ་རེ་ཞིག་བརྒྱབ་བྱས་ང་ལབ་སོང་། ཡེ་ཤེས་ཆོས་སྒྲོན་ལགས། ཁྱེད་རང་ད་ལྟ་རིགས་གཅིག་རྐང་འཛིན་གནང་བཞག་པའི་སློབ་སྦྱོང་འདི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཚོགས་པ་འདྲ་མིན་གྱི་སྐོར་དེ་རེད་ཤག་འདིའི་སྐོར་ལ་ཡ་ཅིག་བིག་གསུངས་དང་། ང་དེ་ང་ཨོ་ནས་བྱས་ན་ང་international organization ཟེར་མཁན་དེ་ལབ་ཀྱི་ཡོད། MA དང་MPhil ལ་international organization དེ་ལ་འཛམ་གླིང་རྒྱལ་སྤྱི་དང་World Bank དང་IMF དང་WTO དེ་ཚོ་གང་ག་ལབ་ཡ་ཡིན་ལབ་ཡ་རེད་བ། བྱས་ཙང་international organization དེ་international relation གི་སྐོར་གྱི་branch ཅིག་རེད། ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་སྐོར་ལ་མང་ཆེ་ཤུགས་ཆེན་པོ་ལབ་ཀྱི་ཡོད། ཡིན་ནའི་འཛམ་གླིང་རྒྱལ་སྤྱི་རང་གཅིག་པོ་བྱས་ཡང་རྒྱ་གར་གྱི་ཁ་སང་ནས་རྒྱ་གར་གྱི་བསམ་ཚུལ་ག་རེ་ག་རེ་ཡོད་མེད་འཛམ་གླིང་རྒྱལ་སྤྱིའི་ནང་དེའི་སྐོར་ལ་སྤུ་གུ་བསླབ་ཀྱི་ཡོད། ཡེ་ཤེས་ཆོས་སྒྲོན་ལགས། ཁྱེད་རང་གིས་གཟིགས་པ་ཡིན་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་ཨ་ནི་མ་སེལ་འདི་ཨ་ནི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་ཡིན་ན། རྡ་རམ་ས་ལ་དང་རྒྱ་ནག་གཉིས་བཀའ་མོལ་ཞུ་ཡ་དེ་སྤྱི་ལོ་1989་90་དེ་བ་ནས་བྱས་ར་ལ། ཨ་ནི་དེ་དུས་ཀ་ནས་རྒྱ་ནག་ཨ་མི་རི་ཀ་དང་ཕྱི་རྒྱལ་རྒྱལ་ཁབ་ལ་དཔལ་འབྱོར་དང་ཁ་ས་ཊེག་ནོ་ལོ་ཇི་ལ་ཌི་པེན་ཌི་བྱས་ཏེ་བསྡད་དུས་ཀ་ནས་ཨ་ནི་ཁོང་ཚོ་ཡང་བོད་ཀྱི་སྐོར་ཅིག་སེལ་ཐབས་བྱེད་ཀྱི་ཡོད་མདོག་མདོག་ཨ་ནི་དེ་ཌའི་ལོག་སི་ཊར་ཊི་བྱས་ར་བ། ད་དེ་འདྲའི་སྐབས་ལ་སྤྱི་ལོ་21st century ལ་ད་ཁོང་ཚོ་འདི་འདྲའི་ཀམ་པེ་ལིང་ཕེག་ཊར་རི་ཛན་ཡོད་མ་རེད་བ། བྱས་ཙང་ཁོང་ཚོ་ཌའི་ལོག་དེ་ཞེ་དྲག་སི་རི་ཡས་ལི་ལེན་གྱི་མ་རེད་བསམ་གྱི་འདུག། ད་ང་ཚོ་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཡ་ཅིག་རྩོད་རྙོག་དེ་སེལ་ཡས་ལ་ཨ་ནི་རྒྱ་གར་ངོས་ནས་ཅིག་གནང་ཐུབ་ཡས་དང་ཨ་ནི་ག་རེ་གནང་གི་རེད་དགོངས་ཀྱི་འདུག། ཅིག་རྒྱལ་ཁབ་སོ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 འི་གི་ཁེ་ཕན་ལྟ་གི་རེད་མ་གཏོགས་གཞན་པ་ལ་དབྱིན་ཇི་ང་ཚོ་རོགས་པ་བྱེད་པ་འདི་ཅི་བྱེད་ཀྱི་མ་རེད་བསམ་གྱི་འདུག། ང་ནི་རྒྱ་གར་གྱི་ཁོ་རང་གི་ནེ་ཤ་ནལ་ཨིན་ཊ་རེསི་ཡོད་པ་ཁོ་རང་ཚོ་གི་ནེ་ཤ་ནལ་ཨིན་ཊ་རེསི་ལ་བལྟས་ནས་ཨ་ནི་བོད་ལ་བོད་ཀྱི་དེ་ཨི་ཤུ་དེ་ཨ་ལའིབ་བྱས་བཞག་ཨི་ཤུ་དེ་ཡི་མཚམས་མཚམས་རེས་བྱེད་ཀྱི་ཡོད་རེད་བ། ཡིན་ནའི་རྒྱ་གར་དང་རྒྱ་མི་གི་འབྲེལ་བ་ལ་དཀའ་ངལ་ཡོད་པ་ཙམ་གྱིས་རྒྱ་གར་གྱིས་བོད་ཀྱི་སྐོར་དེ་རེ་ཛོ་ལུ་ཤན་བྱེད་ཡག་གི་དཀའ་ལས་ཁག་པོ་རེད་བསམ་གྱི་འདུག། རྒྱ་གར་དང་རྒྱ་མི་གཉིས་འབྲེལ་བ་ཡག་ལ་ཕྱིན་ན་ཨ་ནི་བོད་ཀྱི་སྐོར་དེ་སོལ་བྱེད་ཡག་གི་དམིགས་ཡུལ་ཡོད་རེད་བསམ་གྱི་འདུག། ད་རྒྱ་གར་གྱི་བྱང་ཕྱོགས་ལ་གཟིགས་པ་ཡིན་ན་ད་ལྟ་ཧི་མ་ལ་ཡའི་རི་ཁུལ་ལ་ཡ་ཅིག་གི་ས་མཚམས་སྲུང་མཁན་གྱི་འགྲོ་གྲོན་ཧ་ལས་པ་ཆེན་པོ་ཞིག་བཏང་གི་ཡོད་རེད། ད་གལ་སྲིད་བོད་དོན་གྱི་ཅིག་དཀའ་རྙོག་དེ་སེལ་བ་ཡིན་ན། ཨ་ནི་རྒྱ་གར་གྱི་ད་འགྲོ་གྲོན་དེ་ཚོ་བེད་སྐོར་མ་ཞེ་པོ་ཅིག་གི་བེད་ད་ཧ་ལམ་ད་བེད་མེད་པ་ཆགས་པ་འདྲ་ཆགས་འགྲོ་གི་རེད། ཨ་ནི་དེའི་སྐབས་ལ་ཨ་ནི་དེ་རྒྱ་གར་ཁོ་རང་གི་ཨ་ནི་བདེ་འཇགས་ལ་ཞེ་པོ་ཅིག་ཨ་ནི་ཁྱད་པར་འགྲོ་གི་ཡོད་རེད། ད་རྒྱུ་མཚན་དེ་ལ་བལྟས་ན་རྒྱ་གར་གྱི་དེའི་ཐོག་ལ་ཡ་ཅིག་དམིགས་བསལ་གྱི་ཤུགས་རྒྱག་ཡ་ཅིག་དུས་ཚོད་ཤར་གྱི་ཡོད་ཡིན་ན། ད་ག་ནི་ག་འདི་འདྲ་གོ་སྐབས་ཡོང་མ་རེད། ཕལ་ཆེར་རྒྱ་གར་དོན་དག་མེད་པ་རྒྱ་མི་ལ་འཛིང་བྱེད་ཀྱི་མ་རེད་བསམ་གྱི་འདུག། ང་ནི། ཁོང་ད་ལྟ་དམག་མི་རྒྱ་གར་ནང་ཁུལ་ལ་དཀའ་ངལ་མང་པོ་ཡོད་རེད་བ་ལ། དེ་ཡོད་དེ་རྒྱ་ནག་ལ་དམག་མི་དམག་རྒྱབ་ཆེན་ཅིག་བྱེད་ཡག་གི་ཁོང་ཚོ་ད་ལྟ་འདི་ག་ཤུགས་ཆེན་པོ་ཆགས་མེད་ད་ཡོང་མ་རེད་བསམ་གྱི་འདུག། ད་ལྟ་འཛམ་གླིང་ཡོངས་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་ཁོ་རང་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་བར་དུ་ལམ་སང་སེལ་ཐུབ་པ་དཀའ་ལས་ཁག་པོ་རེད་བསམ་གྱི་འདུག། ད་རྒྱལ་ཁབ་ཁོ་རང་ཚོ་སྟོབས་ཆེན་གྱི་ག་རེ་བྱས་མ་བྱས་མ་གཏོགས་གཞན་པ་ཞེ་དྲག་སྟོན་གྱི་མེད་པ་དང་ཨ་ནི་རི་ལེ་ཤན་ཁོ་རང་ལ་འགྱུར་བ་ཞེ་པོ་ཕྱིན་ན་མ་གཏོགས་བོད་ཀྱི་གནས་སྟངས་འདི་འགྱུར་བ་ཆེན་པོ་འགྲོ་གི་རེད་བསམ་ཡག་གི་སེམས་ཤུགས་མི་འདུག་ད་ལྟ། ད་ཡེ་ཤེས་ཆོས་སྒྲོན་ལགས་ཁྱེད་རང་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་ཅིག་ཚོགས་འདུ་དེ་འདྲ་ལ་བཅར་གྱི་ཡོད་རེད། ཚོགས་འདུ་དེ་འདྲ་བཅར་བའི་སྐབས་ལ་ཡ་ད་དེ་མཁས་དབང་རེད་ད་ནང་བཞིན་པ་མི་སྣ་དེ་ཚོས་ད་ང་ཚོའི་བོད་དོན་གྱི་སྒང་ལ་ཡ་ཅིག་མཁྱེན་རྟོགས་དང་མ་སོང་འདི་ག་འདྲ་རེ་གཟིགས་ཡོད་ཡིན་ན། མང་ཆེ་སྤྱི་ལོ་1959འི་རྗེས་ལ་བོད་ལ་ག་རེ་བྱུང་ཡོད་པ་འདི་ཡག་པོ་ཤེས་ཀྱི་འདུག། ཡིན་ནའི་བོད་ཀྱི་སྔོན་མ་ལོ་རྒྱུས་རྒྱལ་རབས་ལོ་རྒྱུས་དེ་ཚོ་མང་ཆེ་ཧ་གོ་གི་མི་འདུག། དེ་དཔེ་དཀའ་ངལ་ཆེན་པོ་འདུག་ཅག་ཡག་པོ་ཞེ་དྲག་མ་རེད་བསམ་གྱི་འདུག། ཡེ་ཤེས་ཆོས་སྒྲོན་ལགས་ཁྱེད་རང་གིས་ད་ལྟ་བར་དུ་དཔེ་དེབ་ཀྱི་ཁ་ཤས་བྲིས་གནང་ཡོད་རེད། ཨ་ནི་དཔེ་དེབ་དེ་ཚོའི་གི་འགྲེལ་བཤད་ཅིག་རོབ་ཙམ་སྐྱོན་གནང་དང་། ང་རང་གཅིག་པུ་གི་དེབ་གཉིས་བྲིས་ཡོད། དེ་ཟླ་བ་ནོར་བུ་ལགས་མཉམ་པོ་ལ་ཡང་དེབ་གཅིག་བྱས་གསུམ་དང་ཊོ་ཊལ་དེབ་གསུམ་དང་རི་སར་ཆི་ཨར་ཊི་ཀལ་དེ་འདྲ་ཡོད་རེད། དེབ་དང་པོ་དེ་China and the United Nations ཞེས་དང་། རྒྱ་ནག་དང་འཛམ་གླིང་རྒྱལ་སྤྱིའི་གི་འབྲེལ་བ་སྐོར། སྤྱི་ལོ་1949ནས་ལ་རྒྱ་ནག་དང་དེ་འཛམ་གླིང་རྒྱལ་སྤྱིའི་འབྲེལ་བ་ག་འདྲ་ག་འདྲ་ཡོད་མེད་དེ་གཅིག་བྲིས་ཡོད། ཨ་ནི་དེབ་གཉིས་པ་དེ་ཟླ་བ་ནོར་བུ་ལགས་མཉམ་པོ་བོད་ཀྱི་སྐོར་གཅིག་བྲིས་ཡོད། ཨ་ནི་གསུམ་པ་དེ་འཛམ་གླིང་རྒྱལ་སྤྱིའི་ཞི་བདེའི་དམག་མིའི་སྐོར་གྱི་བྲིས་ཡོད། དཔེ་དེབ་གསུམ་འདིའི་ནང་ལོགས་ནས་ཨ་ནི་ཁྱེད་རང་གིས་དགའ་མོས་ཆེ་ཤོས་ག་གི་གནང་གི་ཡོད་ཡིན་ན། འདི་འཛམ་གླིང་རྒྱལ་སྤྱིའི་ཞི་བདེའི་དམག་མིའི་སྐོར་གྱི་དེབ་དེ་ད་ལྟ་ངས་བྲིས་ཚར་སོང་དང་འདི་ཡག་པོ་ཞེ་པོ་ཞིག་བྱུང་སོང་བསམ་གྱི་འདུག། ཡིན་ནའི་གང་ཡིན་ཟེར་ན་འདི་རྩ་བ་དེ་སྔོན་མ་Nehru Fulbright Senior Fellowship རག་ནས་ཨ་མི་རི་ཀ་ལ་ ཟླ་བ་8་འགྲོ་ཕྱིན་པ་རེད་པ། འདི་དུས་སྐབས་ནས་དེབ་དེ་རྩ་བ་འདྲ་བོ་དེ་ཕ་གི་ནས་བྱས། ཨ་ནི་ཚུར་རྒྱ་གར་སླེབས་ནས་ཨ་ནི་ཡུ་ནི་ཝར་སི་ཊི་གི་ང་ཧབ་ཏ་གཉིས། བདུན་ཕྲག་གཉིས་ཕ་གི་ནིའུ་ཡོག་ལ་ཨིན་ཊར་བིའུ་བྱེད་གར་བཏང་གནང་སོང་། ཨ་ནི་དེ་བྱས་ནས་དེ་ཚོ་གང་ག་ཡག་པོ་བྱུང་། ད་ཨ་ནི་དེབ་དེ་གཞན་པ་གཉིས་ལས་དེ་ཏོག་ཙམ་ཡག་ག་ཆགས་བྱུང་སོང་། ཨ་ནི་ཡེ་ཤེས་ཆོས་སྒྲོན་ལགས་ཁྱེད་རང་གིས་ཨ་ནི་ཉམས་ཞིབ་གནང་པའི་ད་ལྟ་རྩོམ་དེ་འདྲ་མང་པོ་ཞིག་བསྐྱོན་ཡོད་རེད། ཨ་ནི་རྩོམ་ག་ཚོད་བསྐྱོན་ཡོད་ན། 20་ཙམ་བྲིས་ཡོད་རེད། དེ་མང་ཆེ་འཛམ་གླིང་རྒྱལ་སྤྱིའི་ཞི་བདེའི་དམག་མིའི་སྐོར་བྲིས་ཡོད། ཨ་ནི་ཡང་རྒྱ་གར་གྱི་contribution to རྒྱ་གར་གྱི་འཛམ་གླིང་རྒྱལ་སྤྱིའི་ཞི་བདེའི་དམག་མིའི་ནང་ལ་ག་འདྲས་པར་ཊི་ག་རེ་བྱས་ནས་པར་ཊི་སི་པེ་ཊི་བྱེད་ཀྱི་ཡོད་ན། ག་འདྲས་པར་ཊི་བྱས་ཡོད་ན་དེ་འདྲ་དང་། ཡང་United Nations Security Council Reform ལབ་ཡ་ཅིག་ཡོད་རེད་པ། དེ་ལ་རྒྱ་གར་གྱི་པར་མ་ནེནཊ་སི་ཊི་རག་ཐབས་ག་འདྲ་འདྲ་བོ་གནང་གི་ཡོད་མེད་དང་། ཡང་དེང་སང་Post Cold War ཟེར་1990ནས་སྔོན་ལ་ཡང་humanitarian intervention ཟེར་ཅིག་དང་responsible to protect ཟེར་ཞེས་འཛམ་གླིང་རྒྱལ་སྤྱིའི་ནང་སྐོར་བ་དེའི་སྐོར་ལ་ད་ལྟ་རི་སར་ཆི་བྱེད་བཞིན་པ་ཡིན། རྒྱ་གར་གྱི་དེའི་སྐོར་ལ་བསམ་ཚུལ་ག་རེ་ཡོད་མེད། ག་རེ་གནང་གི་ཡོད་མེད་དེའི་སྐོར་ལ་ད་ལྟ་རི་སར་ཆི་བྱེད་ཀྱི་ཡོད། ཨ་ནི་ཡེ་ཤེས་ཆོས་སྒྲོན་ལགས་ཁྱེད་རང་ལ་ཡང་ཨ་ནི་རྒྱ་གར་ནང་ལོགས་ད་ལྟ་གཙུག་ལག་སློབ་གྲྭ་ཆེས་མཐོའི་གི་ཨ་ནི་བྱ་དགའ་ད་ལྟ་UGC ནས་ཅིག་བྱ་དགའ་ཞིག་རག་ཤག་ཨ་ནི་དེའི་སྐོར་ལ་ཅིག་འགྲེལ་བཤད་ཞིག་སྐྱོན་དང་། དེ་སྔོན་མ་ཁོང་ཚོ་སི་ཀིམ་འདྲ་པོ་ཞིག་འདུག་ཨང་། ད་ལོ་གསུམ་ནང་རེ་རེ་ཐེངས་མ་རེ་རེ་ང་ཚོ་ཨེབ་ལི་ཀེ་ཤན་ཡར་ཕུལ། ཁོང་ཚོས་ཁོང་དེ་ནས་པོ་ལི་ཊི་ཀལ་སའེན་ཊིསི་དེ་འདྲ་བརྒྱ་ཐམ་པ་ཅིག་སྐད་བཏང་གནང་ཤག་ང་དེ་ཨིན་ཊར་བིའུ་འགྲོ་དུས་ག་ནས་བརྒྱ་ནང་ནས་མི་དེ་དགེ་རྒན་གཉིས་ལ་ཨ་ཝར་ཌི་རག་པ་རེད། གཅིག་ང་ལ་རག་དང་གཅིག་ཧའེ་དར་བཱད་དགེ་རྒན་གཅིག་ལ་རག་པ་རེད། འཇར་མ་ནི་ལ་ཡོད་པའི་ད་ལྟ་Free University ནས་ཡང་ཁྱེད་རང་ལ་ཡང་ཅིག་སློབ་ཡོན་ཞིག་ཐོབ་གནང་འདུག་བ། ད་ལྟ་འདི་DAAD Grant འདི་ག་རེ་ཡིན་པ་འདི་ཅིག་འགྲེལ་བཤད་ཞིག་སྐྱོན་དང་། ཕེ་ལོ་ཤིབ་དེ་ཡང་ཨབ་ལའི་བྱས་ནས་ང་ལ་ཟླ་བ་3གི་ནང་རག་སོང་བ། ཨ་ནི་འདིའི་སྐབས་ལ་ཕ་གི་Free University Berlin Free University ཕྱིན་བྱས་ཕ་གི་ལ་ང་རི་སར་ཆི་པྲོ་ཇེཀ་ཅིག་བྱས་པ་ཡིན། ཨ་ནི་འདི་like human rights factor in German foreign policies འདིའི་སྐོར་ལ་རི་སར་ཆི་བྱས་པ་ཡིན། ཨ་ནི་འདི་འཇར་མན་གྱི་སི་ཀོ་ལར་ཤིབ་སྤྲད། ཨ་ནི་ཡང་ང་ཕ་གི་འཇར་མན་ཡུ་ནི་ཝར་སི་ཊི་ལ་དགེ་རྒན་དེ་ཚོ་མཉམ་པོ་འདི་ཕར་ཚུར་གྲོས་བསྡུར་བྱས། ཨ་ནི་མཚམས་མཚམས་ལེག་ཅར་སྤྲད། ཨ་ནི་མང་ཆེ་ང་རང་སློབ་སྦྱོང་བྱེད་ཡ། ཁོང་ཚོས་འདི་ཕན་ཌིང་ཁོང་ཚོས་བྱེད་ཀྱི་རེད་བ། ཡེ་ཤེས་ཆོས་སྒྲོན་ལགས་ཁྱེད་རང་ཨ་ནི་ཆུང་དུས་ནས་བྱས་ནས་ཨ་ནི་མཐོ་སློབ་བར་ལ་ཡ་ཨ་ནི་སློབ་སྦྱོང་གནང་ཡ་གི་བརྒྱུད་རིམ་དེ་ཨ་ནི་ག་འདྲ་ག་འདྲ་ཡིན་པ་འདི་ཅིག་འགྲེལ་བཤད་གནང་དང་། ང་བུ་གསོ་རྡ་རམ་ས་ལ་བུ་གསོ་ཁང་ནས་སི་ཊར་ཊི་བྱས་ནས་མ་སུ་རི་ཁྱིམ་ཚང་ཕྱིན་པ་རེད་བ། ཨ་ནི་དེ་ནས་དེའི་རྗེས་ལ་ང་མེ་སོར་གཞིས་ཆགས་ཕྱིན། ཨ་ནི་དེ་ནས་ང་ཀོན་ཝེན་ཊི་ལ་དེ་རྒྱ་གར་གྱི་སློབ་གྲྭ་འགྲོ་ཡ་གོ་སྐབས་རག་སོང་། ཨ་ནི་དེ་ནས་འཛིན་གྲྭ་11སོ་ཕི་ཡ་ཀོན་ཝེན་ཊི་ས་ཧ་རན་པུར་UP ནས་བྱས་པ་ཡིན། ཨ་ནི་དེ་ནས་BA ལྡི་ལི་ཡུ་ནི་ཝར་སི་ཊི་བྱས་ཡིན། ཨ་ནི་MA MPhil PhD ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ལ་བྱས་པ་ཡིན། དེ་རིང་ང་ཚོ་སྐུ་མགྲོན་དེ་ཨ་ནི་དགེ་རྒན་ཆེན་མོ་པྲོ་ཕེ་སར་ཡེ་ཤེས་ཆོས་སྒྲོན་ལགས་ཡིན། ཡེ་ཤེས་ཆོས་སྒྲོན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཟེར་ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ།